སློབ་ཚན་ནོ་བཞི་བ། ཀུ་ཤུ་སར་ལྷུང་བ། སྤྱི་ལོ་1662ལོའི་སྟོན་ཀར། དབྱིན་ཇིའི་མི་ཚོགས་ཆེ་བའི་གྲོང་ཁྱེར་ཆེན་པོ་འགའ་ལ་འཇིགས་སྣང་ཆེ་བའི་ནད་ཡམས་ཤིག་མཆེད་ནས་མི་ཁྲི་སྟོང་མང་པོ་ཤི་བས། བཟོ་གྲྭའི་ལས་མཚམས་བཞག་པ་དང་སློབ་གྲྭའི་སློབ་མཚམས་བཞག་སྟེ་མི་ཚང་མ་གཅིག་རྗེས་གཉིས་མཐུད་ཀྱིས་གྲོང་གསེབ་ཏུ་བྲོས། སྐབས་དེར་ལོ་23ལོན་པའི་ཉིག་ཏིན་གྱིས་ཁམས་གསུམ་སློབ་གྲྭ་ཆེན་མོར་སློབ་སྦྱོང་བྱེད་མུས་ཡིན་རུང་། སློབ་གྲྭ་དང་མི་འབྲལ་ཀ་མེད་བྱུང་ནས་རང་གི་ཕ་ཡུལ་ཝོར་སི་སོ་ཕུ་གྲོང་ཚོར་ལོག། ཉིན་ཞིག་གི་ཉིན་གུང་ལ་ཚ་བ་ཧ་ཅང་ཆེ། ཉིག་ཏིན་དང་ཁོང་གི་ཚ་མོ་གཉིས་ཀྱིས་ཀུ་ཤུའི་སྡོང་བོ་ཞིག་གི་གྲིབ་བསིལ་འོག་ཏུ་ངལ་གསོ་བྱས། ཉིག་ཏིན་གྱིས་ངལ་གསོ་བྱེད་ཞོར་དུ་ཚན་རིག་པ་ཁེ་ཕུ་ལིས་རྒྱུ་སྐར་གྱིས་ཉི་མར་སྐོར་བ་བརྒྱབ་ནས་འཁོར་གྱིན་ཡོད་ཅེས་གསུངས་པའི་གནད་དོན་དེར་བསམ་གཞིག་བྱེད་བཞིན་འདུག། ཁོང་གིས་རྐྱེན་གང་ཞིག་ལ་བརྟེན་ནས་རྒྱུ་སྐར་གྱིས་ཉི་མར་སྐོར་བ་བྱེད་པ་དང་། ཡང་རྐྱེན་གང་ཞིག་གིས་ཟླ་བར་ཁ་ལོ་བསྒྱུར་ཏེ་སའི་གོ་ལར་སྐོར་བ་བྱེད་དུ་བཅུག་པ་ཡིན་ནམ་སྙམ། གློ་བུར་དུ་ལྗོན་པའི་མགོ་ནས་ཀུ་ཤུ་རྡོག་གཅིག་ཁོང་གི་འགྲམ་དུ་ལྷུང་སྟེ། ཁོང་གི་བསམ་གཞིག་དཀྲོགས་པས། ཁོང་གིས་ཀུ་ཤུ་དེ་ལག་ཏུ་བླངས་ཤིང་། མགོ་བོ་ཡར་དགྱེས་ནས་ཀུ་ཤུའི་སྡོང་བོར་ལྟ་ཙམ་བྱས་པ་དང་། སླར་ཡང་ལག་གི་ཀུ་ཤུ་ལ་བལྟས། ངང་ཚུལ་དེ་ནི་བར་སྣང་དུ་ཀུ་ཤུ་སར་ལྷུང་བའི་ཤུལ་འཚོལ་བ་དང་འདྲ། རླུང་ལྡང་གི་མེད། ཀུ་ཤུ་འདི་སར་ལྷུང་བའི་རྒྱུ་མཚན་ཅི་ཡིན། ཞེས་གནད་དོན་མཐའ་དག་ལ་རྒྱུ་མཚན་ཅི་ཡིན་འདྲི་བར་དགའ་བའི་ཉིག་ཏིན་གྱིས་ཆིག་ལབ་བྱེད་པ་དང་འདྲ་ལ། ཚ་མོར་སྐད་ཆ་འདྲི་བ་དང་ཡང་འདྲ། ཚ་མོས་རྒྱུ་མཚན་མ་ཤེས་པར། ཀུ་ཤུ་སྨིན་པས་རེད། ཅེས་ལན་བཏབ། ཉིག་ཏིན་གྱིས། ཀུ་ཤུ་གནམ་ལ་མི་འཕུར་བར་སར་ལྷུང་བའི་རྒྱུ་མཚན་ཅི་ཡིན། ཞེས་ཡ་མཚན་ཆེ་བའི་དྲི་བ་ཞིག་བཏོན་པས། ཚ་མོ་ནི་ཧོན་འཐོར་བ་ལྟར་མེ་ལྕེ་ལ་འོད་འཚེར་བའི་མིག་ཟུང་ཅེར་ནས་སྡོད་པ་ལས་ལན་ཇི་ལྟར་འདེབས་དགོས་པ་མ་ཤེས། ཉིག་ཏིན་གྱིས་ཀུ་ཤུ་ལ་ལྟ་བཞིན་བསམ་བློ་བཏང་བ་དང་། ལག་པ་གློད་པ་ན་ཀུ་ཤུ་ལྟུག་སྒྲ་དང་བཅས་སར་ལྷུང་། ཁོང་གིས་དེ་ལྟར་བསྟུད་མར་ཐེངས་གཉིས་བྱས་རྗེས། ཀུ་ཤུ་གནམ་ལ་མི་འཕུར་ལ། གཡས་གཡོན་དུའང་མི་འགྲོ་བར། ཐུར་དུ་ཁོ་ན་ལྷུང་བ་འདིས་སའི་གོ་ལར། ཀུ་ཤུ་མར་འཐེན་པའི་ཤུགས་ཤིག་ཡོད་པར་ར་སྤྲོད་བྱས་པ་མ་ཡིན་ནམ་སྙམ། དེ་ཡང་ཁོང་གིས། འཁོར་ནས་བགྲོད་པའི་རྒྱུ་སྐར་ནི་ནམ་ཡང་ཉི་མ་དང་ཁ་མི་བྲལ་བ་དང་། འཁོར་ནས་བགྲོད་པའི་ཟླ་བ་ནི་ནམ་ཡང་སའི་གོ་ལ་དང་ཁ་མི་བྲལ་བ་དེ་ནི། འཐེན་ཤུགས་ཀྱི་ནུས་པ་ཐོན་པ་མ་ཡིན་ནམ། ཞེས་དེ་ལྟར་ཡིད་འཁྲུགས་པ་དང་། དེ་ལས་རྒྱུ་མཚན་ཞིག་ཤེས་ཐུབ་སྙམ། རིག་པ་མྱུར་བའི་ཉིག་ཏིན་གྱིས་དེ་ལྟར། སའི་གོ་ལར་ཀུ་ཤུ་མར་འཐེན་པའི་ཤུགས་ཤིག་ཡོད་པ་དང་། སྐར་མའི་གོ་ལའི་བར་དུའང་འཐེན་ཤུགས་ཤིག་ཡོད་པར་མ་ཟད། འཇིག་རྟེན་གྱི་དངོས་པོ་ཐམས་ཅད་ཀྱི་བར་དུ་འཐེན་ཤུགས་ཤིག་ཡོད་པ་སྟེ། མདོར་ན་འཐེན་ཤུགས་ནི་ཕྱོགས་གང་སར་ཡོད་པ་ཞིག་ཡིན་པས། ཀུན་ལྡན་ཞིག་ཏུ་སྣང་། ཞེས་སྡོམ་ཚིག་བཀོད་པ་རེད། ཡིན་ནའང་སའི་གོ་ལ་ནི་ཉི་མས་ཡར་ལ་འཐེན་མེད་པ་དང་། ཟླ་བ་ཡང་སའི་གོ་ལས་མར་ལ་འཐེན་མེད་པ་དེའི་རྒྱུ་མཚན་ཅི་ཞིག་ཡིན། ཉིག་ཏིན་གྱིས་དེ་ལྟར་མུ་མཐུད་དུ་བསམ་བློ་བཏང་། ཁོང་གིས་ཀུ་ཤུ་དེ་ཡར་བླངས་ནས་ཡུད་ཙམ་ལ་ཅེ་རེར་བལྟས་རྗེས་གནམ་ལ་གཡུགས་པས་ཀུ་ཤུ་ཐད་ཀར་མར་ལྷུང་ཡོང་། ཡང་ཁོང་གིས་བསྟུད་མར་ཀུ་ཤུ་དེ་རྒྱང་དུ་གཡུགས་པ་ན་ཀུ་ཤུས་བར་སྣང་དུ་གཟུགས་མེད་ཀྱི་འཇའ་དབྱིབས་རི་མོ་ཞིག་བྲིས་ཏེ་སར་ལྷུང་། ཉིག་ཏིན་གྱིས་ཀུ་ཤུ་ཕར་གཡུག་ཚུར་གཡུག་བྱེད་པའི་ཚུལ་དེ་བྱིའུ་ལས་ཁེངས་པའི་ཚ་མོས་མཐོང་ནས། ཨ་ཁུ་ལགས། ངེད་ལག་གཉིས་ཀྱིས་སུས་ཀུ་ཤུ་ཐག་རིང་ལ་གཡུག་ཐུབ་པར་འགྲན་ནོ། ཞེས་ཁོང་ལ་དེ་འདྲའི་འགྲན་བསྡུར་བྱེད་པའི་རེ་བ་བཏོན། ཉིག་ཏིན་གྱིས་དགའ་ཚོར་ཆེན་པོས་འཐད་པ་བྱས། དེ་ལྟར་ཁོ་གཉིས་ཀྱིས་ཀུ་ཤུ་རེ་བཏུས་ནས་གཅིག་གཉིས་ཞེས་བོས་པ་དང་སྦྲགས་རྒྱང་དུ་འཕངས། ཉིག་ཏིན་གྱིས། ངས་ཁྱོད་ལས་ཐག་རིང་བར་གཡུག་ཐུབ་པ་དེའི་རྒྱུ་མཚན་ཅི་ཡིན་པ་ཁྱོད་ཀྱིས་ཤེས་སམ། ཞེས་ཚ་མོར་དྲིས། ཚ་མོས། ཁྱེད་ཀྱི་ལུས་ཤུགས་ང་ལས་ཆེ་བས་སོ། ཞེས་ལན་བཏབ། གལ་ཏེ་མི་ག་པ་ཞིག་ཡོད་པ་དེའི་ཤུགས་ང་ལས་ཆེ་ན། ཁོས་ཁྱེད་ལས་ཐག་རིང་བར་གཡུག་ཐུབ། གལ་ཏེ་མི་མཁས་པ་ཞིག་གི་ཤུགས་ག་པ་ལས་ཀྱང་ཆེ་བ་ཡིན་ན། དེས་དེ་བས་ཀྱང་ཐག་རིང་ལ་གཡུག་ཐུབ། གལ་ཏེ་མི་འགལ་པ་ཞིག་དང་ངན་པ་ཞིག་ཡོད་ན། གཅིག་ལས་གཅིག་གི་ཤུགས་ཆེ་ལ། དེ་ལྟར་མཐའ་མཇུག་གི་མུ་ཏིག་དབྱུག་པའི་གི་ཤུགས་དེ་བར་སྣང་དུ་འཕུར་ནས་སྡོད་པ་ལས། སླར་སའི་གོ་ལའི་ཐོག་ཏུ་མི་ལྷུང་། དེའི་ཐོག་ནས་གི་ཤུ་འཕུར་འགྲོ་བའི་ཤུགས་ཤིག་ཡོད་པ་གསལ་ཤོས་བྱེད་ཐུབ། ཅེས་མྱུ་གུ་ལྡན་གྱིས་ཚད་མས་བཏོན་པའི་དྲི་བར་ལན་འདེབས་རྒྱུ་བརྗེད་ནས་ཆིག་ལབ་བྱེད་པ་ནི། ཁོང་གི་བློ་སྒོ་གསར་དུ་ཕྱེས་པ་སྟེ། ངེས་ཤེས་གསར་བ་ཞིག་རྙེད་པའི་རྐྱེན་གྱིས་ཡིན། ཟླ་བས་སའི་གོ་ལར་སྐོར་བ་བྱེད་ཅིང་། སའི་གོ་ལས་ཉི་མར་སྐོར་བ་བྱེད་རུང་། ཕན་ཚུན་མི་ཐོགས་པ་དེས། འཐེན་ཤུགས་དང་འཕུར་འགྲོ་བའི་ཤུགས་གཉིས་ཀྱི་ནུས་པ་ཐོན་གྱིན་ཡོད་པ་དངོས་སུ་གསལ་ཤོས་བྱས་པ་མ་ཡིན་ནམ། དེ་ཡང་གི་ཤུའི་བར་སྣང་ལ་འཇའ་དབྱིབས་ཀྱི་རི་མོ་ཞིག་འགྲོ་བ་དང་འདྲ་བར། དེ་ལྟར་མྱུ་གུ་ལྡན་གྱིས་གི་ཤུ་སར་ལྷུང་བའི་སྣང་ཚུལ་ལ་བསམ་གཞིག་བྱས་པ་ལས་བློ་སྒོ་ཕྱེ་ནས། འཇིག་རྟེན་ཁམས་ཀྱི་ཀུན་ལྡན་འཐེན་ཤུགས་དེ་གསར་དུ་རྟོགས་པར་མ་ཟད། དེ་དང་ཆབས་ཅིག་ཏུ་ཁོང་གིས་རྩིས་རིག་གི་རྩིས་ཐབས་སྤྱད་ནས་ཀུན་ལྡན་འཐེན་ཤུགས་ཀྱི་ངེས་སྲོལ་ར་སྤྲོད་བྱས་པ་རེད། མིང་ཚིག་ཚག་སྡུད་བྱེད་པ། ན་ད་བཞག་ནད། ཡ་མ་ས་བཞག་ཡམ། ནད་ཡམ། ནད་ཡམ། མ་ཆ་འགྲེ་ང་མཆེ་ད་བཞག་མཆེད། མཆེད། མཆེད། མ་ཞབས་ཀྱུ་མུ་ས་བཞག་མུས། མུས། ཧ་ན་རོ་ཧོ་ན་བཞག་ཧོན། ཐ་ན་རོ་ཐོ་ར་བཞག་ཐོར། ཧོན་ཐོར། ཧོན་ཐོར། ཏ་སྐ་ར་བཏགས་སྐྲ་ན་རོ་སྐྲོ། ཀ་ས་བཞག་སྐྲོག་སྐྲོག་འ་ཐ་འགྲེ་ང་འཐེ་ན་བཞག་འཐེན། ཤ་ཞབས་ཀྱུ་ཤུ་ཀ་ས་བཞག་བཤུག་འཐེན་ཤུག་འཐེན་ཤུག་མ་ན་རོ་མོ་ས་བཞག་མོས། མ་ཐ་ཞབས་ཀྱུ་མཐུ་ན་བཞག་མཐུན། མོས་མཐུན། མོས་མཐུན།